ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་ང་ཚོ་གི་སློབ་ཚན་ལབ་ན་འདྲ། ད་ང་ཚོ་ཐུང་ཐུང་ཅིག་ཐུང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 ་ནང་ཅིག་འགྲོ་བསྡད་རེད་བ། ད་དེ་རིང་ང་ཚོ་སློབ་ཚན་གསར་པ་ལབ་ན་ག་རེ་འདྲ་ཅིག་ལབ་པ་བསམ་སོང་ལབ་ན། དཔེར་ན། ད་ངས་དེ་ལ་དམར་པོ་བྲིས་རྒྱུ་མཐོང་གི་འདུག་ཨ། ཁྱོད་ཚོ། དམར་པོ་བྲིས་རྒྱུ་ན་ག་ལབ་རེད་ཟེར་ན། 你将来想做什么？你将来想做什么？你 ལབ་ཟེར་ན་ཁྱེད་རང་རེད་བ། 将来 ལབ་ཟེར་ན་མ་འོངས་པ་ལབ། ཕིའུ་ཅར་ལབ་ར། 将来 མ་འོངས་པ། 想 ལབ་ཟེར་ན་འདོད་པ་ལབ། ཝོནཊ་ལབ་ར། 做 ལབ་ཟེར་ན་བྱེད་པ། 什么 ལབ་ཟེར་ན་ག་རེ། ད་ 你将来想做什么 ལབ་ཟེར་ན་ཁྱེད་རང་མ་འོངས་པ་ག་རེ་བྱེད་སྙིང་བྲོ་གི་འདུག་ལབ། 你将来想做什么？ ཁྱེད་རང་མ་འོངས་པ་ག་རེ་བྱེད་སྙིང་བྲོ་གི་འདུག་ལབ། དེ་དྲི་བ་རེད། ངེད་ཀྱི་དྲི་བ་གི་རྟགས་བྲིས་འདུག་ཨ། དེ་ལ། དེ་དྲི་བ་རེད། ད་དེ་སྐོར་ལ་ལན་རྒྱག་སྟངས་ག་འདྲ་རྒྱག་འོ་ལབ་ཟེར་ན། 你 དེ་我 ཆགས་རེད་བ། 我将来 ང་མ་འོངས་པ། 想做 ལབ་ཟེར་ན་བྱེད་སྙིང་བྲོ་བ། རེད་བ། ད་དེ་གང་གི་དྲི་བ་ན་什么 ལབ་མཁན་དེ་ཕར་ཕུད་ར། གཞན་མ་ཚང་མ་རང་འཇགས་ཤོད་རེད། 我将来想做 ང་མ་འོངས་པ་ག་རེ་བྱེད་སྙིང་བྲོ་གི་འདུག་ལབ་ན་ལབ། ད་དེ་ལན་ཏག་ཏག་ཡོད་མ་རེད། ད་ཚང་མ་ཆ་ཚང་ཡོད་མ་རེད། ལན་ད་སོ་སོ་ག་རེ་བྱེད་སྙིང་བྲོ་ན་དེ་གི་མིང་དེ་བླུག་ཡས་རེད་བ། ད་དེ་གི་མིང་དེ་ང་ཚོ་ག་རེ་ག་རེ་བྲིས་དགོས་མེད་དེ་གི་ད། 我将来想做 ད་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 ལབ་བཞག་འདུག་ཨ། དེ་སྐོར་ལ་གཅིག་ལ་ག་རེ་བླུག་ཡས་རེད། 警察། 警察། 警察 ལབ་ཟེར་ན་ཉེན་རྟོག་པ་ལབ། ཉེན་རྟོག་པ། ཉེན་རྟོག་པ། གཉིས་པ་དེ། 会计། 会计 ལབ་ཟེར་ན་རྩིས་པ་རེད། རྩིས་པ། རྩིས་རྒྱག་མཁན་ཨ། རྩིས་པ། ང་ཚོ་གི་ལས་ཁུངས་ནང་ལ་རྩིས་པ་དེ་རིགས་ཡོད་རེད་བ། རྩིས་རྒྱག་མཁན། ཨོ་ཁེ། 会计། 律师། 律师 ལབ་ཟེར་ན་ཁྲིམས་རྩོད་པ། ང་ཚོ་གི་སོ་སོ་གི་ག་ལབ་རེད། ད་སོ་སོ་དཀའ་ངལ་དང་འདི་ག་རེ་ཞུས་པས་ན་ཁྲིམས་སྒང་ལ་ཐུག་ཡས་རེད་བ། ཁྲིམས་རྩོད་མཁན་གྱི་མི་དེ་ལ 律师 ལབ་ཀྱི་རེད། 律师། དེ་གཅིག་ལ 医生། 医生 ལབ་ཟེར་ན་སྨན་པ་རེད། སྨན་པ། ང་ཚོ་ན་ཟེར་ན་སྨན་པ་བསྟེན་ག་འགྲོ་ར། 医生། དེ་གཅིག་ལ་ལྔ་པ་དེ། 护士། 护士 ལབ་ཟེར་ན་ནར་སི། སྨན་ཞབས་པ། སྨན་ཞབས་པ། སྨན་པ་ལ་རོགས་པ་བྱེད་མཁན་སྨན་ཞབས་པ། 护士། དྲུག་པ་དེ། 工程师། 工程师 ལབ་ཟེར་ན། ད་ཨིན་ཇི་ནི་ཡར་ལབ། ད་ང་ཚོ་བཟོ་བཀོད་པ་ལབ་ཡོད། ང་ཚོ་ཁང་པ་བཟོ་ཡས་ན་རེད། ག་རེ་བཟོ་གི་ན་བཟོ་མཁན་གྱི་མི་ཆོས་ར། དེ་ལ 工程师 ལབ་རེད། 记者། 记者 ལབ་ཟེར་ན་གསར་འགོད་པ་ལབ་རེད། གསར་འགོད་པ། ད་ང་ཚོ་དཔེར་ན་གནས་ཚུལ་དེ་ལྷག་བཞག་ལ་མི་ལ་སྐད་ཆ་དྲི་ག་འགྲོ་གི་འདུག་ཨོ་ཁྱོད་རང་ཚོ་འདི་ལ་སྐད་ཆ་དྲི་མཁན་གྱི 记者 གསར་འགོད་པ་ལབ། གོ་ཚུལ་གསལ། ཨོ་ཁེ། བརྒྱད་པ་དེ། 农民། 农民 ལབ་ཟེར་ན་ཞིང་པ། ཞིང་ཁ་ལ་ལས་ཀ་བྱེད་མཁན་གྱི་མི་ལ་ཞིང་པ་ལབ་ར། 农民། ཨོ་ཁེ། ངས་ཡང་བསྐྱར་ཅིག་ཀློག་གི་ད། 警察། 会计། 律师། 医生། 护士། 工程师། 记者། 农民། ཨོ་ཁེ། དེ་རིང་ང་ཚོ་ཚིག་འདི་ཚོ་བརྒྱད་དེ་སྦྱང་དགོས་རེད། དཔེར་ན་ཁྱོད་མ་འོངས་པ་ག་རེ་བྱེད་ཀྱི་ལབ་ཟེར་ན། ང་མ་འོངས་པ། 我将来想做警察། ང་ག་རེ། ཉེན་རྟོག་པ་བྱེད་སྙིང་བྲོ་འདུག 我将来想做会计། ང་ད་རྩིས་པ་བྱེད་སྙིང་བྲོ་འདུག 我将来想做律师། ང་ཁྲིམས་རྩོད་པ་བྱེད་སྙིང་བྲོ་འདུག 我将来想做医生། ང་སྨན་པ་བྱེད་སྙིང་བྲོ་འདུག་ལབ། མདོར་བསྡུས། 我将来想做 འདི་ནི་ཕ་གི་ཐིག་བྲིས་འདུག་ཐིག་ནང་ལོགས་སོ་སོ་ག་རེ་བྱེད་སྙིང་བྲོ་ན་དེ་གི་མིང་དེ་བླུགས་བྱས་རེད། འུ་ཚོ་སེ། ཨོ་ཁེ། ད་དེ་རིང་གི་ང་ཚོ་སློབ་ཚན་དེ་འདི་རྗེས་དེ་ཤེས་པ་བྱས། ཨ་ནི་དྲི་བ་དང་ལན་རྒྱག་སྟངས་ཤེས་པ་བྱས། འགོ་ཚུགས་ས། མགོ་མ་ཚུགས་ཡིན་ན་ང་ལ་སྐད་ཆ་དྲིས་དང་ངེད་ཀྱིས་ལན་ཕུལ་ཆོག་ལགས་སོ།